མ་གཞི་ད་བརྩེ་བ་ལབ་དུས་ཙ་ནས་ད་དེ་ག་རེ་ཟེར་དགོས་རེད། བརྩེ་བ་ཟེར་ན་འདྲ། སྙིང་རྗེ་ཟེར་ན་འདྲ། ད་ལྟ་ཁ་ཤས་ཀྱིས་ཡང་ཚིག་དེ་འདྲ་བེད་སྤྱོད་གཏང་གི་འདུག་སོ་སོ་ལས་སྐྱོ་བ། གནས་སྟངས་སྐྱོ་པོ་ཅིག་ཡོད་ན་ཨ་ནི་སྙིང་རྗེ་ཟེར་ནས་ཕར་ཏོག་ཙམ་མཐོང་ཆུང་དང་སྦྲགས་ནས་བེད་སྤྱོད་གཏང་ཡ་ཅིག་དེ་བྱེད་དུས་ཨ་ནི་ཁོང་ཁྲོ་ཟ་དུས་ད་སྡུག་ཅག་ཡིན་པའི་ལབ་པའི་སྐད་ཆ་རེད། ད་ཁྱེད་རང་ད་ངའི་སྙིང་རྗེ་ཡོད་རེད། ད་དེ་ལབ་དུས་དེ་འདྲའི་གི་སྙིང་རྗེ་དེ་ད་ལྟ་སྙིང་རྗེ་བྱས་ནས་གལ་ཆེན་པོ་རེད་ཟེར་ཡ་དེ་དེའི་སྙིང་རྗེ་དེ་རེད་ཡོད་མ་རེད། དེ་ཁག་ཁག་རེད་ད། བྱས་ཙང་ད་ལྟ་གི་སྙིང་རྗེ་ཟེར་ཡ་དེ་ཕར་ཕྱོགས་དེ་ལ་བརྩི་བཀུར་ཡོད་པ། ཕར་ཕྱོགས་ལ་གུས་ཞབས་ཡོད་པའི་ཐོག་ནས་ཨ་ནི་ཁོའི་དཀའ་ངལ་དེ་ལ་མི་བཟོད་ནས་སེལ་ཐབས་བྱེད་ཡ་གི་འོ་དེ་འདྲའི་སྐད་ཆ་ཞིག་ལ་ཨ་ནི་ད་ལྟ་སྐབས་དེ་ད་སྙིང་རྗེ་གལ་ཆེན་པོ་བརྩི་ཡ་དེ་དེ་འདྲའི་ཆགས་རེད། དེ་ནང་བཞིན་ཡང་སྙིང་རྗེ་ཟེར་ཡ་དེ་སོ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 ་ལ་ངོས་འཛིན་བྱེད་དུས་གཅིག་བྱས་ན་འཁྲུག་གི་ཡོད་རེད། ཨ་ནི་ཕར་ངོས་འཛིན་བྱེད་དུས་མཚམས་མཚམས་ལ་ཡང་དེ་བྱེད་ཀྱི་འདུག་ག་རེ་ཟེར་དགོས་རེད། ཏོག་ཙམ་སེམས་ཅན་དཀའ་ངལ་འཕྲད་པ་མཐོང་ན་ལམ་སང་མིག་ཆུ་ཤོར་ཆོག་ཆོག་ཡོད་ན་ད་ཁོ་སྙིང་རྗེ་ཆེན་པོ་འདུག་ཟེར་ཡ་ཅིག་ད་དེ་ཡས་བསམ་བློ་བཏང་ཡ་ཡོད་རེད། དངོས་གནས་རང་སྙིང་རྗེ་ཆེན་པོ་ཡིན་ན་མ་ཡིན་ན། མ་གཞི་གཞུང་ནང་ལ་ཡོད་དེ་ཡོད་རེད། སེམས་ཅན་སྡུག་བསྔལ་བ་མཐོང་ཡོད་ཚེ་མིག་ནས་མཆི་མ་བྱུང་བ་དང་ལུས་ཀྱི་བ་སྤུ་ལྡང་བ་དང་། འདི་ཁྱབ་པ་ཏག་ཏག་འཁུར་གྱི་ཡོད་ན་མེད་ན། མ་གཞི་བ་དང་རྟགས་ཁྱད་པར་ཅན་ཟེར་བ་རེད། རེད་བ། ལུས་ངག་གི་ཁྱད་པར་ཅན་ཟེར་ཚིག་དེ་ལ་གོ་རྒྱུ་ཡོད་ན་མ་གཏོགས། གཞན་ཡང་མིག་ནས་མཆི་མ་བྱུང་བ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་དེ་ཙམ་གྱིས་ཕར་ཕྱོགས་དེ་སྙིང་རྗེ་ཆེ་བ་ཡོད་པ་སྒྲུབ་ཐུབ་ཀྱི་ཡོད་ན་མེད་ན་བསམ་བཏང་ཡ་འདུག་སྟེ། སེམས་ཆུང་ཆུང་ལབ་ཀྱི་རེད། ནམ་རྒྱུན་ང་ཚོ་ཐ་སྙད་དེ་བྱེད་ཀྱི་རེད། སེམས་ཆུང་ཆུང་། སེམས་དེ་ཕར་དམའ་པོ་འདྲ་པོ། སེམས་ཆུང་ཆུང་། འོ་དེ་ཆགས་ཡོང་དུས་སྡུག་བསྔལ་མཐོང་ནས་མིག་ཆུ་ཤོར་ཡ་དེ་ལས་སླ་པོ་ཆགས་འགྲོ་གི་རེད། བྱས་ན་ད་སེམས་ཆུང་ཆུང་ཡོད་ན་ད་ག་རེ་ཟེར་དགོས་རེད། ཕྱོགས་གཅིག་ནས་ཕན་ཐོགས་ད་ཡོད་རེད། དེ་གས་སེམས་ཆུང་ཆུང་དེ་གས་ཨ་ནི་མི་བསད་ཡ་ལ་སོགས་པའི་ལས་ཀ་སྡུག་ཅག་ཚོ་བྱེད་ཐུབ་ཀྱི་མ་རེད། དེ་གི་ཐོག་ནས་ཕན་ཐོགས་ད་ཡོད་རེད། དེ་ཡིན་ནའི་དེ་ཙམ་གྱིས་སྙིང་རྗེ་ལབ་ཐུབ་ཀྱི་ཡོད་ན་མེད་ན་བསམ་བཏང་ཡ་འདུག་བྱས་ཙང་ད་སྙིང་རྗེ་ཆེ་ཆུང་ཟེར་ཡ་དེ་ད་གང་ཅི་མིག་ཆུ་ཤོར་ནས་མ་ཤོར་ནས་ཨ་ནི་ཕར་ཕྱོགས་སྡུག་བསྔལ་བ་དེ་མཐོང་ནས་དེ་ཡི་དོན་དག་ལ་རོགས་པ་བྱེད་ག་འགྲོ་དུས་སོ་སོ་བློས་བཏང་ཆེ་ཆུང་གི་ཐོག་ནས། ད་སྙིང་རྗེ་ཆེན་པོ་ཡོད་ན་བློས་བཏང་ཆེན་པོ་བྱེད་ཐུབ་ཀྱི་རེད། སྙིང་རྗེ་ཆུང་ཆུང་མ་གཏོགས་མེད་ན་བློས་བཏང་ཆུང་ཆུང་མ་གཏོགས་བྱེད་ཐུབ་ཀྱི་མ་རེད། དེ་ཆེན་པོ་བྱེད་ཐུབ་ཀྱི་འདུག་ན་མིག་ཆུ་མ་ཤོར་ནས་སྙིང་རྗེ་ཆེན་པོ་ཆགས་བསྡད་ཡོད། ད་མིག་ཆུ་ཤོར་བསྡད་མཁན་ཡིན་པ་ཅིག་ལ་བྱེད་ག་འགྲོ་དུས་སོ་སོ་བློས་བཏང་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་ན་ད་འདི་སེམས་པ་ཆུང་ཆུང་རེད་མ་གཏོགས་སྙིང་རྗེ་ཆེན་པོ་སྐད་ཆ་དེ་མ་རེད་དྲན་གྱི་འདུག་ད་མི་གཞན་དག་ལ་སོ་སོ་གཙོ་བོ་སོ་སོ་ལ་ལྟ་དགོས་རེད། ད་སོ་སོ་ལ་ཡིན་ནས་ད་སེམས་ཅན་སྡུག་བསྔལ་བ་མཐོང་ཡོང་དུས་མིག་ཆུ་ཤོར་ཡ་དེ་ཚོ་མང་རུ་འགྲོ་ན་སྙིང་རྗེ་ཆེ་རུ་འགྲོ་བ་རེད་མ་རེད། ད་ལྟ་ཡའི་དོན་དག་ལ་ཡང་སོ་སོ་ལ་དཀའ་ངལ་འཕྲད་ཡོང་དུས་མིག་ཆུ་ཤོར་ཡ་དེ་མགྱོགས་རུ་འགྲོ་འདུག་འགྲོ་མི་འདུག་འདི་མ་འགྲོ་བ་བྱས། གཞན་གྱི་སྡུག་བསྔལ་མཐོང་ཡོང་དུས་མིག་ཆུ་ཤོར་ཡ་དེ་མགྱོགས་རུ་འགྲོ་ཡོད་ན་ཨ་ནི་ད་ང་སྙིང་རྗེ་ཏོག་ཙམ་ཡར་འགྲོ་ཆ་བཞག་ན་འགྲིག་གི་རེད་བ། ད་གཞན་གྱི་སྡུག་བསྔལ་བསམ་དུས་མིག་ཆུ་ཤོར་ཡ་དེ་མགྱོགས་རུ་འགྲོ། སོ་སོའི་དཀའ་ངལ་འཕྲད་དུས་མིག་ཆུ་ཤོར་ཡ་དེ་མགྱོགས་རུ་འགྲོ་ཡོད་ན་སེམས་ཆུང་རུ་འགྲོ་རེད་མ་གཏོགས་སྙིང་རྗེ་ཆེ་རུ་འགྲོ་ཡོད་མ་རེད། བྱས་ཙང་ད་ཕར་ཕྱོགས་ལ་བརྩེ་བ་སྤུས་དག་པོ་དེ་སྐྱེས་པ་ཡིན་ན་འདི་གིས་ང་རྒྱལ་ལ་གཉེན་པོ་འགྲོ་གི་རེད། ཕ་གི་གུས་ཞབས་སླེབས་ཡོང་གི་རེད། བརྩི་མཐོང་སླེབས་ཡོང་གི་རེད། དེ་བྱེད་དུས་ང་རྒྱལ་གཉེན་པོ་འགྲོ་གི་རེད། ཕན་པའི་སེམས་སླེབས་ཡོང་དུས་ཙ་ནས་ཁོང་ཁྲོ་དང་དེ་ཚོ་ལ་གཉེན་པོ་འགྲོ་གི་རེད། དེ་ནང་བཞིན་འདི་གིས་བློ་སྟོབས་སྙིང་སྟོབས་སྐྱེས་ཡོང་དུས་ཙ་ནས་ཞུམ་པ་དེ་ཚོ་ལ་གཉེན་པོ་འགྲོ་མཁན་འདྲ་ཅིག་ཡོད་རེད། ད་དཔེར་ན་ད་མི་གཉིས་བྱས་ཨ་ནི། ད་ཁོང་ཁྲོ་ཟ་འདྲེ་བྱས་འདིའི་རྐྱེན་གྱིས་ཁ་མ་གྲགས་ནས་བསྡད་ཡོད་ན། ད་གྲོགས་པོ་གཉིས་ལབ་ན་འདྲ། གཞིས་ཚང་གཉིས་ལབ་ན་འདྲ། ཁ་མ་གྲགས་ནས་བསྡད་ཡོད་ན་ཁོང་ཁྲོ་ཞི་ཚར་རེད། ཉི་མ་ཁ་ཤས་འགྲོ་ཚར་དུས་ཁོང་ཁྲོ་དེ་འཇགས་ཚར་རེད་དེ། ད་ཁ་དེ་དང་པོ་ཁོས་གྲགས་དགོས་པ་རེད། ད་དེ་ང་རྒྱལ་རེད་བ། ཁོང་ཁྲོ་མ་རེད་བ། སོ་སོས་གྲགས་ཐུབ་དགོས་པ་མ་རེད། བྱས་ཙང་ད་ང་རྒྱལ་དེ་གས་ཡང་འདི་ཏག་ཏག་བཀག་ཡོང་གི་འདུག་ད་བརྩེ་བ་དངོས་གནས་ཤིག་སྐྱེས་ན་ང་ད་གིན་ལབ་པའི་གི་བརྩེ་བ་མཚན་ལྡན་དེ་སྐྱེས་པ་ཡིན་ན་ང་རྒྱལ་དེ་གཉིས་ཀ་ལ་མར་ཆག་ཡོང་དུས་ཙ་ནས་དེ་དཀའ་ངལ་དེ་འཕྲད་ཀྱི་མ་རེད་བ། ད་ཞིབ་འཇུག་བྱེད་ཡོང་དུས་ཨ་ནི་ང་ཚོའི་རྒྱུད་ཀྱི་སྙིང་རྗེ་ཅིག་ཡོད་རེད་བ། ད་ཆུང་ཆུང་ཅིག་ད་ཡོད་ཡོད་ག་རེད་བ། དེ་འདྲའི་སྙིང་རྗེ་དེ་གི་ལས་ཀ་ག་རེ་བྱེད་ཡོད་རེད་ཟེར་བསམ་བཏང་པ་ཡིན་ན། ད་ད་ལྟ་ང་ཚོ་དེ་ག་རེ་ཟ། མི་མང་པོ་ཅིག་གིས་ད་ཨ་ནི་བཙན་གཡེམ་བྱེད་ཡས་རེད། ཨ་ནི་ཕར་ཕྱོགས་ཀྱི་རྒྱུ་ནོར་འཕྲོག་ཡས་རེད། ཨ་ནི་ཉེས་རྡུང་བཏང་ཡས་རེད། ཨ་ནི་སྲོག་བཅད་ཡས་རེད། དེ་འདྲའི་གི་ལས་ཀ་སྡུག་ཅག་མང་པོ་ཅིག་བྱས་ནས་ད་འདི་གི་ཕར་ཕྱོགས་ལ་གནོད་པ་དང་གནོད་པ་བྱས། དེའི་རྐྱེན་པས་ཨ་ནི་བཙོན་ཁང་ནང་ལ་འགྲོ་དགོས་ཡས། སོ་སོ་སྲོག་ཐོག་འགྲོ་དགོས་ཡས། དཀའ་ངལ་མང་པོ་ཅིག་དེ་མི་གཅིག་གཉིས་མ་རེད། མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་ལ་དཀའ་ངལ་དེ་འཕྲད་བསྡད་ཡོད་རེད། དེ་ལབ་དུས་ད་དེ་གས་དེ་ག་རེ་བྱས་ནས་འཕྲད་རེད་ཟེར་ན། ད་ཁོང་ཁྲོ་དང་གཞན་ལ་བརྩེ་བ་མ་འདང་པའི་རྐྱེན་གྱིས་དཀའ་ངལ་དེ་འཕྲད་རེད་བ། ད་དེ་གི་ཨ་ནི་རིགས་འགྲེ་བཏང་ནས་ཚུར་དེ་བྱས་ན་གཞན་དག་དེ་གི་དཀའ་ངལ་མ་འཕྲད་བསྡད་མཁན་དེ་ཚོ་ལ་ཨ་ནི་ག་རེ་བྱས་ནས་མ་འཕྲད་པ་རེད་ཁོང་ཚོ་ལ། ལབ་ན། ད་རྐྱེན་འཕྲད་མ་འཕྲད་ཡ་ཡོང་སྲིད་ཀྱི་རེད་དེ། མང་པོ་ཅིག་ལ་ད་བརྩེ་བ་ཏོག་ཙམ་ཡོད་བསྡད་པ་དེ་གིས་བསྐྱབས་བསྡད་རེད་ད། བྱས་ཙང་འདི་ལབ་པ་ཡིན་ན་ངེད་ཀྱིས་ད་ལྟ་བར་དུ་མི་མ་བསད་ཡ་དང་མི་ལ་གནོད་པ་མ་སྐྱེལ་ཡ་དང་ད་སྡུག་ཅག་མ་བྱེད་ཡ་དང་དེའི་རྐྱེན་གྱིས་ང་ལ་དཀའ་ངལ་མ་འཕྲད་པ་དེ། ད་རྐྱེན་གཞན་དག་ཡང་ཡོང་གི་རེད་དེ། མང་པོ་ཅིག་ངའི་རྒྱུད་ཀྱི་བརྩེ་བ་ཆུང་ཆུང་ཅིག་ཡོད་བསྡད་པ་དེ་གིས་ད་བསྐྱབས་བསྡད་རེད། ད་ཕན་ཐོགས་དེ་ལས་ཀ་བྱས་བསྡད་རེད། ད་དེ་གིས་ང་ཚོ་ད་མཆིན་པ་དང་མཁལ་མ་སོ་སོའི་ལས་ཀ་བྱེད་པ་ནང་བཞིན། བྱས་ཙང་དེ་འདྲའི་བྱས་ནས་དེའི་བསམ་བློ་འཁོར་བ་ཡིན་ན་སོ་སོའི་རྒྱུད་ཀྱི་བརྩེ་བ་ཆུང་ཆུང་དེ་རིན་ཐང་ཆེ་རུ་འགྲོ་གི་རེད། གཞན་དེ་མེད་ན་དཔེར་ན་མཁལ་མ་གི་རིན་ཐང་ཧ་མ་གོ་བྱས་ན་མཁལ་མ་སྟོན་གྱི་ཡིན་ལབ་ན་སྟོན་ནས་སྟོན་ཟེར་ཡ་དེ་ཆགས་འགྲོ་རེད། ད་ཁོ་བཞག་དུས་ཙམ་དེ་ད་ ཚར་གི་རེད་ཟེར་ཡ་ཞིག་མ་གཏོགས་དེ་ཡོད་མ་རེད། ད་ཁོས་ཀྱི་རིན་ཐང་དེ་ཧ་གོ་ན། དེ་མེད་ན་ཨ་ནི་ཕ་གི་ཁྲག་དང་དེ་གཙང་མ་བཟོ་ཐུབ་ཀྱི་མེད་པ་དེ་ཧ་གོ་ན་ཨ་ནི་ཁོ་ལ་ཅིག་སླེབས་ཀྱི་ཡོད་རེད་ད། འོ་དེ་བཟོ་འདྲ་བ་ཅིག་དེ་འདྲའི་བསམ་བློ་བཏང་ཡ་ཡོད་ས་རེད་བ། ད་སྙིང་རྗེ་དེ་ང་ཚོ་མང་པོ་ཡོད་པའི་ནང་ལོགས་ནས་སྙིང་རྗེ་ཟེར་ནས་ཚུར་ཅིག་གྲུབ། ད་དེ་ང་ཚོ་ལ་ཕན་ཐོགས་ཞེ་པོ་ཡོད་མཁན་ཅིག་རེད་ཤག་དེ་ཧ་གོ་ཚར་དུས་ཡང་དེ་ལ་གནོད་ཡས་ཀྱི་དེ་ཚོ་ཁ་གཏད་བཅག་ཡས་ཀྱི་ཡང་བཟོད་པ་དང་ད་དེ་ཚོ་སྨན་བཏང་ཡས་དེ་འདྲའི་རིགས་གཅིག་ཡང་ཁོ་སྟོབས་ཤུགས་སྐྱེ་ཡས་ཆེད་དུ་ཨ་ནི་ད་དེ་སྒོམ་ཡས་ཀྱི་ད་སྨན་བཏང་ཡས་རིགས་གཅིག་གཅིག་པ་གཅིག་རྐྱང་ཡོང་གི་འདུག་ད་ཕ་གི་སོ་སོ་སྒེར་གྱི་སྐད་ཆ་མ་ཡིན་པ་བྱས་སྤྱི་ཡི་ཆ་ནས་སྤྱི་ཚོགས་ཀྱི་ཆ་ནས་དེ་བྱས་པ་ཡིན་ན་ད་སྙིང་རྗེ་མ་བཏང་ཡས་དེ་གི་ཨ་ནི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད། ད་དེ་ད་ང་ཚོ་བསམ་བློ་བཏང་པ་ཡིན་ན་རེད་བ། ད་འཕྲད་ཀྱི་ཡོད་རེད་ལ་དེ་ཙམ་བྱས་ན་གསལ་པོ་ཡོང་གི་མ་རེད་བ། རེ་རེ་ནས་བསམ་བློ་བཏང་པ་ཡིན་ན་ད་ང་ཚོ་ཚང་མས་ཧ་གོ་ཐུབ་ཡས་ཆགས་བསྡད་ཡོད་རེད། རྒྱ་གར་གྱི་གྲོང་གསེབ་ཨོ་ཙི་ཆེན་པོ་ཅིག་ནང་ལོགས་ལ་ཨ་ནི་ཨ་ཅག་མང་ཆེ་སྤུ་གུ་སྐྱེ་ས་དེ་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་ཨ་ནི་ཨེམ་ཆིའི་རྩ་ལ་ཕྱིན། ཁྱེད་རང་སྤུ་གུ་སྐྱེ་ས་དེ་ལ་ན་ཚ་འདུག་ལབ། ད་ཧ་གོ་མ་རེད་སོ་སོ་གིས་འདུག་ལབ། ཨ་ནི་གཤག་བཅོས་བྱེད་དགོས་རེད་ལབ། ད་འགྲོ་སོང་དཔེ་བཞག་ཁ་ཤས་སྐྱོ་པོ་དེ་ཚོ་གིས་ཞིང་ཁ་དེ་ཚོ་བཙོང་། ད་འགྲོ་སོང་བཏང་དགོས། གཤག་བཅོས་བཏང་དགོས། སྤུ་གུ་སྐྱེ་སའི་སྣོད་འཕྲོ་བརླག་བཏང་། དཔེ་མི་མང་པོ་ཞེ་པོ་ཅིག་གཞུག་གུ་ཨ་ནི་ཞིབ་འཇུག་བྱས་ནས་ཧ་གོ་ནས་ཨེམ་ཆི་གིས་རྫུན་མ་བཤད་ཡོད། ད་དེ་ནང་བཞིན་ཨ་ནི་ད་ཕྱི་རྒྱལ་འདི་པ་དེ་ཡོད་ཀྱི་མ་རེད་མ་གཏོགས་ད་རྒྱ་གར་ནང་ལོགས་ལ་དེ་འདྲའི་མང་པོ་ཡོད། ཕ་གི་གཤག་བཅོས་བཏང་དགོས་འདུག་ལབ། ཨ་ནི་དེ་འདྲའི་གཤག་བཅོས་བཏང་ཚར་ནས་རྗེས་མ་ཡང་ན་བྱས་སྨན་ཁང་གཞན་དག་བཏང་བྱུང་ནས་མཁལ་མ་ཡོད་མ་རེད། མཁལ་མ་རྐུ་མ་ཤོར་ཚར། བྱས་ཙང་ང་ཚོ་ན་ན་ཨེམ་ཆི་ལ་རེ་བ་རྒྱག་དགོས་རེད། ཨ་ནི་ཨེམ་ཆི་ལ་བརྩེ་བ་མེད་ན་ཨ་ནི་ག་འདྲ་ཆགས་པ་རེད། ད་དེ་ནང་བཞིན་ཅིག་གིས་ད་ཕ་གི་ང་ཚོའི་ད་དཀའ་ངལ་འཕྲད་དུས་རོགས་པ་ཅིག་ད་ཁྲིམས་ཀྱི་ཐོག་ནས་དེ་བྱེད་མཁན་དེ་ཚོ་ད་ཁྲིམས་སྲུང་བ་དེ་ཚོ་ཡིན་པའི་སྐད་ཆ་རེད། ཁོ་ཚོའི་སེམས་ནང་ལོགས་ལ་དཀའ་ངལ་མེད་ན་ཁོ་ཚོ་ལ་བཤད་དགོས་རེད། རྐུ་མ་ཇག་པ་ལ་མ་བཤད་པ་བྱས། རྒྱ་གར་ཡིན་ན་ད་པུ་ལིས་ལ་ཡོད་རེད། རྐུ་མ་ཇག་པ་ལ་བཤད་དགོས་མ་རེད། པུ་ལིས་ལ་བཤད་དེ་ཨ་ནི་ག་རེ་བྱེད་དགོས་རེད། ད་དེ་ནང་བཞིན་ཨ་ནི་ཟ་ཁང་ཐ་ན་ཟ་ཁང་ཡན་ཆད་ནས་ད་སེམས་ནང་བརྩེ་བ་མེད་ན་ཕ་གི་ལ་ཕ་གི་པེ་ཤག་རག་ཡ་དང་དེ་མ་གཏོགས་ཕ་གི་གནོད་མ་གནོད་དེ་ཚོ་ཞེ་དྲག་ལྟ་གི་མ་རེད་བ། ད་ཁ་ཐུག་ལམ་སང་གནོད་ཡ་ཡིན་ན་ཏོག་ཙམ་ལྟ་མདོག་ཁ་པོ་རེད། ལམ་སང་ཧ་གོ་ན་དེ་མ་གཏོགས་བརྒྱུད་ནས་གནོད་ཡ་དེ་ཚོ་བསམ་བློ་ཁོ་རང་བཏང་གི་མ་རེད་བ། ད་དེ་འདྲ་དེ་ཡིན་བྱས་པ་ཡིན་ན་ཨ་ནི་ཁྱད་མཚར་ཞེ་པོ་ཆགས་འགྲོ་ས་རེད། ད་ཕའི་འཛམ་བུ་གླིང་ཁོ་རང་ཕ་གི་བརྩེ་བ་དེ་ཆུང་རུ་ཆུང་རུ་ཆུང་རུ་ཕྱིན་པ་ཡིན་ན་ཨ་ནི་ཁ་ས་ང་ཚོའི་ད་གནའ་སྔ་མོའི་མི་དེ་ཚོས་བདུད་ཀྱི་ལུང་པ་ཟེར་ནས་བཤད་ཡ་ཅིག་ཡོད་རེད། དེ་འདྲ་པོ་ཆགས་འགྲོ། ད་ཚང་མ་གཅིག་གིས་གཅིག་ལ་ཞེད་སྣང་བྱེད་དགོས་ཡ་དེ་འདྲ་ཆགས། གང་བ་འདྲ་བ་ཡིན་པས། རྒན་ལགས་ཅིག་ཡོད་རེད། རྒན་ལགས་ཡང་དཔེ་སེམས་པ་བཟང་པོ་རང་བྱས། དངོས་སུ་རང་རོགས་པ་བྱེད་དགོས་རེད། སྤུ་གུ་དེ་ཚོ་ལ་དཔེ་རོགས་པ་བྱས། སློབ་གྲྭ་དགེ་རྒན་བྱས། སྤུ་གུ་དེ་ཚོ་དེ་སྤུ་གུ་དེ་ཚོའི་རྒན་མིང་སེམས་བཟང་ཟེར་བཏགས་ཡོད། རྒན་སེམས་བཟང་། བྱས་ཙང་ང་ཚོའི་ཚང་མས་ཨ་ནི་སྤུ་གུ་དེ་ལ་ཡིན་ཙང་ང་ཚོ་ཚང་མས་རྒན་སེམས་བཟང་རྒན་སེམས་བཟང་། རྒན་མཚན་དངོས་གནས་དེ་ཧ་ཧ། བྱས་ཙང་ངས་དེ་ལབ་དགོས་རེད། ད་གང་བྱས། སོ་སོ་ལ་རོགས་པ་བྱས་ན་སོ་སོ་དགའ་པོ་ཡོང་ཡ་ཨ་ཅང་ཅང་། སོ་སོ་ལ་རོགས་པ་མ་བྱས་ནས་མི་གཞན་དག་ལ་ཡག་པོ་བྱས་པ་མཐོང་ན་ཡང་སོ་སོ་དགའ་པོ་ཆགས་ཀྱི་འདུག་ད་མ་གཞི་ད་དེ་ང་ཚོ་མི་ཆེ་བ་རྐྱང་རྐྱང་རེད་མི་འདུག་སྤུ་གུ་ཆུང་ཆུང་ནས་དེ་བྱེད་ཀྱི་འདུག་ཁ་སང་སྐྱབས་མགོན་རིན་པོ་ཆེ་གསུང་ཡ་དེ་རེད་བ། ཕ་གི་ལྟད་མོ་ཕར་ཚུར་ཕ་གི་དགའ་པོ་བྱེད་པ་བསྟན་ཡོང་དུས་ཨ་ནི་དགའ་བའི་རྣམ་འགྱུར་བསྟན། གནོད་པ་སྐྱེལ་བ་གཏོང་ཡོང་དུས་མ་དགའ་བའི་རྣམ་འགྱུར་བསྟན། ད་དུང་ངས་གོ་ཡ་ལ་དེ་ཀར་ཊུན་ད་དེ་ཡོད་རེད་བ། གནོད་སྐྱེལ་མཁན་དེ་དང་ད་རོགས་པ་བྱེད་མཁན་གཅིག་གཉིས་བྱས་ནས་རྣམ་འགྱུར་བསྟན་ཚར་བའི་རྗེས་ལ་ཨ་ནི་རྗེས་མ་དེ་ཨ་ལད་པད་ཀོ་གཉིས་དེ། ཨ་ལད་པད་ཀོ་གཉིས་དེ་བདམས་བཅུག་དུས་ཙ་ནས་ཨ་ནི་ཕན་པ་བྱེད་མཁན་ཨ་ལད་པད་ཀོ་དེ་བདམས་ཀྱི་འདུག་སྤུ་གུ་དེ། གནོད་པ་སྐྱེལ་བསྡད་མཁན་གྱི་དབྱིབས་ཅན་གྱི་ཨ་ལད་པད་ཀོ་དེ་ལེན་གྱི་མི་འདུག་ཨ་ལད་པད་ཀོ་ཟེར་ད། ཨ་ལད་པད་ཀོ་ཟེར་ད་ག་འདྲ་ཌོལ། དེ་གཅིག་གིས་རྒྱབ་ས་གི་ཌོལ། ངེད་ཀྱི་ད་སྤུན་ཀྱག་ཅོ་ཅིག་ཡོད་རེད། ཅོ་ཨ་ནི་ཕ་གི་པ་ར་ཅི་ལ་ད་དཔལ་འབྱོར་ཨོ་ཙི་ཡག་པོ་ཆགས། ཨ་ནི་གཟུགས་པོ་ཐང་པོ་བྱས། ཤུགས་ཡག་པོ་ཡོད་པ་བྱས། ཨོ་དེ་འདྲ་བྱེད་དུས་ཙ་ནས་ཨ་ནི་ང་ཚོ་གི་ད་ལུང་པ་གཅིག་པ་ནང་གསེས་ལ་ཡང་ཨ་ནི་སོ་སོའི་སྤུན་ཀྱག་དེ་འདྲ་དང་ཨ་ནི་གཞན་དག་དེ་འདྲ་འཁྲུག་བསྡད་ཀྱི་ཡོད་ན་འདི་ངའི་སྤུན་ཀྱག་རེད། འདི་ངའི་སྤུན་ཀྱག་ལ་གནོད་སྐྱེལ་གྱི་ཡོད་རེད་ལབ་ནས་མ་དགའ་བ་བྱས། ལམ་ཁ་ལ་ཐུག་དུས་ནས་པག་པོ་བྱས་ནས་འགྲོ། ཨོ་དེ་འདྲའི་བྱས་ནས་ད་ཡོད་བསྡད་པ་འདྲ་པོ་ཞིག་ད་ཏོག་ཙམ་ང་རྒྱལ་དང་ཕྱོགས་རིས་དང་དེ་འདྲ་ཆགས་བསྡད་ཡོད་རེད། ད་གཞུག་ལ་ཨ་ནི་སྐྱེ་དམན་གྲོངས། ཨ་ནི་དེའི་དཀའ་ངལ་ཆེན་པོ་ཞིག་འཕྲད། ཨ་ནི་དེའི་རྐྱེན་ད་ཁོ་རང་གཅིག་པུ་འཛུལ་ནས་ཨ་ནི་མ་ཎི་བགྲངས་ནས་བསྡད་རྒྱུན་རིང་པོ་ཅིག་ཨ་ནི་དེ་ལྷོད་ལྷོད་ཅིག་འདུག་བསྡད་དུས་ཨ་ནི་གཞི་ནས་བསམ་བློ་དེ་ཚོ་ཆ་ཚང་འདྲ་མི་འདྲ་འཁོར་ཡོང་དུས་ཨ་ནི་སོ་སོའི་ནོར་འཁྲུལ་གང་ཡིན་པ་དེ་ད་དེ་དངོས་གནས་ཅིག་སྔོན་མ་ང་རྒྱལ་དེ་གིས་དེ་བྱེད་ཀྱི་ཡོད་མ་རེད། སོ་སོའི་ནོར་འཁྲུལ་དེ་སོ་སོས་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ད་ང་རྒྱལ་དེ་ཏོག་ཙམ་མར་ཆག་ཨ་ནི་སོ་སོ་གཅིག་པུ་དེ་ནས་བསམ་བཏང་ཡོང་དུས་སོ་སོའི་ནོར་འཁྲུལ་ཚང་མ་ཧ་གོ། ད་ནོར་འཁྲུལ་བྱུང་བཞག་བསམ་དྲན་ནས་ཨ་ནི་གཞུག་ལ་ད་མར་སྤྱི་ཚོགས་ནང་མར་ཐོན་ཡོང་དུས་ཨ་ནི་སྔོན་མ་དེ་འདྲའི་སྤོབས་པ་བྱེད་ས་དང་དེ་ང་རྒྱལ་བྱེད་ས་དང་དེ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་བ་ནང་ཚ་པད་དེ་ཁོ་རང་གི་བློས་བྱས། ང་ཚོ་ཁོ་ཚོ་ཟེར་གྱི་ཤུགས་ཀྱིས་ཕར་གློད་ཅིག་འདི་ཅི་བྱས་མི་ཚང་མ་གྲོགས་པོ་ཆགས་སོང་། ད་ག་པར་འགྲོ་ནའི་སྐྱིད་པོ་འདུག་ཟེར། གཞན་ངེས་པར་ད་སོ་སོའི་གི་ཕ་གིའི་ཚོགས་པ་ཆུང་ཆུང་སྤུན་ཀྱག་གཉེན་ཚན་ཡོད་ས་དེ་ལ་སླེབས་དུས་སྐྱིད་པོ་བྱས། ཡང་གཞན་དག་དེ་ཚོ་སླེབས་དུས་ག་རེ་བྱས་ན་ཡང་ཕར་ཡ་དེ་ཅིག་ཚུར་ཡ་རྣམ་འགྱུར་ངན་པ་བསྟན། ཅིག་དངོས་སུ་རྒྱབ་འགྲིག་མ་རྒྱག་ནས་མ་སྐྱིད་པ་ཅིག་ཡོད་རེད་པ། ད་དེ་འདྲའི་ཁྱོན་ནས་མི་འདུག་དེ་འདྲའི་ལ་ཡིན་པ་མ་རེད། ད་དེ་མ་ཡིན་པ་ཏོག་ཙམ་ཕན་ཐོགས་ཡོད་པ་ཅིག་ཨ་ནི་སེམས་ཅན་ད་ཚང་མ་ལ་ཕ་མའི་འདུ་ཤེས་དང་སྤུན་ཀྱག་གི་འདུ་ཤེས་དེ་འདྲ་བཞག་ཡ་གསུང་གི་ཡོད། ད་འདི་ལ་སྐྱེ་བ་སྔ་ཕྱི་དང་འབྲེལ་ནས་སྐད་ཆ་བཤད་ན་ད་ངས་མ་ཕ་མ་བྱེད་མྱོང་རེད་ཟེར་ཡ་ཅིག་སྐད་ཆ་བཤད་ཡ་ཞོར་བ། སྐྱེ་བ་སྔ་ཕྱི་སྐད་ཆ་མ་བཤད་ནས་ཕ་མའི་འདུ་ཤེས་བཞག་ཡ་ཅིག་ཡོང་གི་ཡོད་ས་རེད། བོད་ཀྱི་བསམ་བློ་བཏང་སྟངས་ཅིག་ད་ཤུགས་ཆེན་པོ་ད་ཕན་གྱི་ཡོད་མེད་གང་ཤེས་དེ་ཏོག་ཙམ་ད་ཕན་གྱི་ཡོད་རེད། དེ་ཕ་གི་ག་རེ་ཟ། མི་ཨ་ནི་ད་སྲོག་གི་ཉེན་ཁ་ཡོད་པའི་ད་ན་ཚ་ཕོག་བསྡད་མཁན་དེ་འདྲའི་མང་པོ་ཅིག་བསྡད་ས་ཅིག་དེ་འདྲའི་སྨན་ཁང་ཅིག་ཡོད་ས་རེད། དེ་ལ་ད་ཨེམ་ཆི་ལོ་གཞོན་གཞོན་ད་དེ་ག་རེ་ཟེར་བ་ད་སྨན་བཅོས་བྱེད་མཁན་ད་དེ་འདྲའི་ཚོགས་པ་དེ་འདྲ་ཡོད་རེད་བ། ད་མང་པོ་ཡོད་རེད། དེ་ནང་ལོགས་ནས་ད་ཨ་ཅག་ཅིག་ད་ན་ཚ་དང་དེ་འདྲའི་རྐྱེན་པས་ཨ་ནི་དཔེ་རླུང་ཚ་པོ་བྱས། ཨེམ་ཆི་སླེབས་སོང་ན་རླུང་བསྟན་གཤེ་གཤེ་བཏང་། འོ་དེ་འདྲ་བྱེད་སྡོད་དུས་ད་དེ་ཁ་ཐུག་དེ་སླེབས་དུས་ཨེམ་ཆི་ཚང་མ་ད་ཁྱོད་རྒྱུགས་ཁྱོད་རྒྱུགས་ལ་འགྲོ་མཁན་མ་རག་པ་བྱས་དཀའ་ངལ་འཕྲད་བསྡད་མཁན་ཅིག་དེ་ནས་ཕོ་གསར་ཅིག་ཕྱིན་རྗེས་ཨ་ནི་དེ་འཁྲིས་དེར་སླེབས་ནས་ཨ་ནི་སྨན་བཅོས་བྱས་དེ་བྱེད་དུས་ཨ་ནི་དཔེ་གཤེ་གཤེ་ཤུགས་ཆེ་བཏང་འདུག་ཨ་ནི་ཕོ་གསར་དེ་གད་མོ་ཚིག་ཚིག་ཅིག་གདོང་པ་དེར་ལྟ་ཅིག་སྐད་སྐད་མ་ལབ་པ་བྱས། སྐར་མ་15་20་གཤེ་གཤེ་བཏང་ནས་ད་ག་རང་བསྡད་བསྡད་ཡིན་ཟེར་བ། དེ་ནས་ལྷོད་ལྷོད་ཆགས་འདུག་ལྷོད་ལྷོད་ཆགས་ཨ་ནི་སྐད་ཆ་བཤད་སྨན་བཅོས་བྱས་ཆ་ཚང་བྱས་ནས་མར་ལོག་ཡོང་འདུག་ཨ་ནི་རོགས་པ་དེ་ཚོས་ཁྱོད་དེ་འདྲ་ག་འདྲ་སེ་བསྡད་ཐུབ་སོང་། ཨ་ནི་ངས་གལ་སྲིད་ཁོ་ངའི་ཨ་མ་ཡིན་ན་དྲན་པ་ཡིན་ཟེར། དེ་ལ་སྐྱེ་བ་སྔ་ཕྱི་སྐད་ཆ་མི་འདུག་ཕན་གྱི་འདུག་ད་ཁོ་ལ། ད་ཡང་མེད་ན་ཕ་གི་དེ་ལ་གཅིག་བྱས་ན་ད་ཁོ་ཡང་མི་གཅིག་གི་ཨ་མ་རེད་ཟེར་བ། ད་ངའི་ཨ་མ་གལ་ཆེན་པོ་ཡིན་པ་ནང་བཞིན་ཁོ་ཡང་མི་གཅིག་གི་ཨ་མ་རེད་ཟེར། སྤུ་གུ་ཆུང་ཆུང་ཡིན་ན་སོ་སོའི་སྤུ་གུ་དེ་རྩ་ཆེན་པོ་ཡིན་པ་ནང་བཞིན་སྤུ་གུ་དེ་ཡང་མི་གཅིག་གི་སྤུ་གུ་རེད་ཟེར་ཡ་འདྲ་པོ་དང་ཡང་དེ་འདྲའི་བསམ་བློ་སླེབས་ན་ཡང་གཅིག་རེད་བ། ད་1000་ཡིན་ན་1000་ཡིན་ན་ད་འདི་སྤྲད་ན་སེམས་ནང་ལ་ག་རེ་སླེབས་ཡོད་ལམ་སང་རེད་བ། འདི་སྤྲད་ན་འགྲིག་གི་མི་འདུག་ང་ཚོས་སྤྲད་ཐུབ་ཀྱི་ཡོད་མ་རེད་བ། ད་སྤྲད་ན་ག་རེ་ཡོད་རེད། ལན་ག་རེ་སླེབས་ཡོད་རེད། དེ་རང་ད་ང་ཚོ་ཚང་མ་གཅིག་པ་ཡིན་གྱི་རེད། ལན་ག་རེ་སླེབས་ཡོད་དམ། འདི་སྤྲད་ན་ག་རེ་ཡོད་རེད། འདི་སྤྲད་ན། I would say, why don't you be that generous? ང་ཚོ་ག་རེ་བྱས་ནས་སྤྲད་མེད། ང་ག་རེ་བྱས་ནས་སྤྲད་དགོས་རེད། ཚུར་ག་རེ་བྱས་ནས་སྤྲད་མེད། ཨ་ནི་ཕར་ཕྱོགས་དེ་གིས་ཚུར་ག་རེ་བྱས་ནས་སྤྲད་ཡོད་རེད་ཟེར། So they would also say, why don't you give it to me? So they would react in the same way. ད་འདི་ཕལ་ཆེར་བརྩེ་བ་སྐད་ཆ་ཡིན་གྱི་མ་རེད། ད་གིན་ལབ་ཡས་ཀྱི་ང་རྒྱལ་དང་བྲལ་བསྡད་པའི་བཟོ་འདྲ་བ་ཡིན་སྲིད་ཀྱི་རེད་ར། སྔོན་ལ། ད་སྔོན་ལ་འབྲེལ་བ་ཆགས་འགྲོ་ར། དུས་མཉམ་དུ་སྤྲད་རེས་བྱེད་ཡས་ཀྱི་ཡོད་མ་རེད་ད། སྔོན་ལ་ཁོ་ཚུར་སྤྲད་དགོས་ར་ཟེར་བཟོ་འདྲ་བ་ཅིག་ད་ད་ལྟ་སྐབས་སུ་བབ་པ་གཙོ་བོ་ད་མི་སྐྱོ་པོ་དེ་ཚོ་ལ་སྐད་ཆ་བཤད་དགོས་ར། སྐྱོ་པོ་དེ་ཚོ་ལ། གཞན་དག་དེ་ཚོ་ལ་ད་རྒྱུ་མཚན་མང་པོ་ཡོང་གི་རེད་བ། ད་སོ་སོ་སྐྱོ་པོ་དེ་ཚོ་ལ་འདི་སྤྲད་ག་འགྲོ་འདི་སྤྲད་ཐུབ་ཀྱི་མི་འདུག་ཨ་ནི་བསམ་བློ་དེ་ག་རེ་རེད། ག་རེ་གིས་བཀག་བསྡད་ཀྱི་ཡོད་རེད། ད་ང་འདྲ་བོ་ཡིན་ན་བསམ་བློ་ག་རེ་སླེབས་ཀྱི་འདུག་ཟེར་ན། སྒོར་མོ་10་སྤྲད་ན་སྒོར་མོ་10་ཡོད་ན་མེད་ན་ང་སྐྱོན་གང་ཡོད་མ་རེད་བ། སྤྲད་ཐུབ་ཀྱི་འདུག་སྟོང་ཕྲག་ཁྲི་འདི་འདྲའི་སྤྲད་སྐད་ཆ་བཤད་ན་འདི་སྤྲད་ན་ང་དགོས་དུས་ག་རེ་བྱེད་དགོས་རེད། ང་ག་རེ་བེད་སྤྱོད་བཏང་དགོས་རེད། ལམ་སང་འདི་སླེབས་ཀྱི་འདུག་སེམས་ནང་ལ། དེ་ཡིན་གྱི་རེད། ང་ཚོ་ཚང་མ་ཡིན་གྱི་རེད། Probably similar for all of us. བྱས་ཙང་འདི་སླེབས་དུས་ཙ་ནས། ད་འདི་དྲི་བ་འདི་ང་ཚོས་ཀྱི་ད་ག་དུས་ཡིན་ནའི་སླེབས་བསྡད་ཡོད་ར། འདི་བྱས་ན་ཨ་ནི་ང་ག་རེ་བྱེད་དགོས་རེད། ཡང་མི་གཅིག་ལ་རོགས་པ་བྱེད་དགོས་ན་རོགས་པ་བྱེད་ག་བྱེད་ད་དགོས་འདུག་སྟེ། རོགས་པ་བྱེད་ག་འགྲོ་ན་ང་ལ་དཀའ་ངལ་འཕྲད་ཀྱི་འདུག་ཨ། འདི་རྐྱང་རྐྱང་འདི་བསམ་བློ་བཏང་ནས་འདི་གིས་བཀག་བསྡད་ཀྱི་འདུག་ཨ། ད་དངོས་གནས་བྱས་ན་འདིའི་ལྡོག་ཕྱོགས་ཀྱི་གཅིག་པ་གཅིག་རྐྱང་རེད། ད་འདི་མ་སྤྲད་ན་ང་དགོས་དུས་ག་རེ་བེད་སྤྱོད་བཏང་དགོས་རེད། ཁ་ས་སྤྲད་པ་ཡིན་ན་ལབ་རོགས། སྤྲད་པ་ཡིན་ན་ང་དགོས་དུས་ག་རེ་བེད་སྤྱོད་བཏང་དགོས་ཡིན་ན། མ་སྤྲད་ན་ཁོ་དགོས་དུས་ཨ་ནི་ཁོ་ག་འདྲས་བེད་སྤྱོད་བཏང་དགོས་རེད། རིག་པ་འདི་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། ཨ་ནི་རོགས་པ་བྱེད་ག་འགྲོ་ན་ང་དཀའ་ངལ་འཕྲད་ཀྱི་འདུག་རོགས་པ་མ་བྱས་ན་ཁོ་དཀའ་ངལ་འཕྲད་ཀྱི་འདུག་ཟེར་ཏེ་སླེབས་ཀྱི་ཡོད་མ་རེད། དེ་དྲང་པོ་མི་འདུག་ང་འདི་ལ་ཞེ་པོ་ཅིག་གལ་ཆེན་པོ་བརྩིས། རྩ་ཆེན་པོ་བརྩིས། གཞན་འདི་ལ་རྩ་ཆེན་པོ་མ་བརྩིས་པ་འདི་གིས་སེམས་གཏིང་ལ་ཡོད་ཡ་དེ་གས་འདི་བྱ་བ་འདི་འདུག་སླེབས་ཡོང་གི་འདུག་བསམ་བློ་དེ། བྱས་ཙང་ད་འདི་གི་རྩ་བ་འདི་མི་གཞན་དག་འདི་གི་འདི་ལས་སོ་སོ་ད་ང་འདི་ཨ་ནི་རྩ་ཆེ་བ་གལ་ཆེ་བ་བརྩིས་བྱས་ཨ་ནི་འདི་གི་ཐོག་ནས་ཡོང་བསྡད་ཀྱི་འདུག